བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། དེ་མ་ཅིག་གོ་ཨ། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་རིང་ཞོགས་ཀས་དེ་ཕྱི་པོ་ལངས་ཡིན་པ། དེ་སྐོར་ལོ་ཀེམ་ར་དེ་རྩ་ལ་འཁྱེར་ཐུབ་སོང་ད། ང་དེ་ད་ལྟ་རང་ཡོན་དེ་ཁ་འདོན་ཚང་མ་བྱས་ཚར་ཡིན་པ། ཡོན་ཆབ་དེ་ཚོ་ཚང་མ་ཕུལ། ཁ་འདོན་བྱས། ཁ་འདོན་བྱས། ཨ་ནི་ཇ་འཁྱེར་བསྡད་ཡོད། དེ་སྐོར་ངའི་མགོ་ལ་སྣུམ་བྱུགས་ཡིན་པ་དེ་རིང་། ཇ་ད་གིན་ཇ་དེ་ཇ་མདུར་རྩམ་པ་ཐུར་མ་གཉིས་གསུམ་ཅིག་བླུགས་ར། ཨ་ནི་རྩམ་པ་ཐུར་མ་གཉིས་གསུམ་ཅིག་བླུགས་བྱས་ནས་ཇ་མདུར་ཅིག་བཏུང་ཡིན་པ། ཨ་ནི་ཡང་ཇོ་སྒོ་ནས་བཏུང་ཡིན་འགྲོ་སོང་ར། ཡང་ཇོ་སྒོ་ནས་ཡང་དེ་བླུགས་ནས་འཁྱེར་ལེན་པ། ཨ་ནི་དེ་ཕྱི་ལོགས་ལ་བསྡད་བཞག་ཡོད། ཡང་བྱིའུ་དེ་ཚོ་ལ་ཁ་ལག་བླུག་དགོས་ས་རེད། ང་མ་ཐོན་དང་ཁོང་ཚོ་མ་ཐོན་ཡོང་འདུག་ར། ཁ་ལག་འདུག་ཁ་ལག་མི་འདུག་ཁོང་ཚོ་ལ་ཁ་ལག་བླུག་དགོས་ས་རེད། खाना डालना पड़ेगा ये लोग। ང་ཕྱི་ལོགས་ཐོན་ཡོད་ན་ཁོང་ཚོ་ཧ་གོ་གི་འདུག་ཁ་ལག་དེ། Let's go. འདི་འདྲ་ཟེར་བཞག་གཞན་པ་ཁ་ལག་བླུག་དཀའ་ལས། ཡ། ད་ཁ་ལག་བླུགས་བཞག་ཡིན། ད་དགོང་ངེད་ཀྱི་རྐང་པ་ལ་དེ་ནེལ་པོ་ལིཤ་སྙིང་རྗེ་མོ་མཐོང་ད། ནག་པོ་སྒང་ལ་དེ་བྱས། འོ་དེ་འདྲ་རེད། བྱིའུ་དེ་ཚོ་ཁ་ལག་བླུགས་བཞིན་པ། ཁ་ཅིག་ལ་ང་ཕྱི་ལོགས་ཐོན་དང་། ང་ཕྱི་ལོགས་ལ་ཐོན་དང་མི་འདས་ཁོ་ཚོ་དེ་ཁ་ལག་བླུགས་ལག་འོར་ད་ལེན་དེ་དེ་ལེན་དེ་འདེད་དེ་བྱ་ཕ་གི་ལ། ཨ་ནི་འོ་འདྲ་བོ་ཅིག་རེད། ད་ང་གི་ཁ་སང་ཡང་མདང་དགོང་བི་ཌིའོ་ཅིག་བླུགས་ཡིན། ད་ག་ཇེག་སན་ཧའེ་ལ་ང་ཚོ་ག་རེ་ཕྱིན་པས། ག་པར་འགྲོ་མེད། ཨ་ནི་སྲིན་མོ་བཟོ་ག་འགྲོ་རྒྱུ་དང་། ཁ་ལག་ཟ་རྒྱུ་དང་དེ་ཚོ་ནེ་པ་ལི་གི་ཨ་མ་ཀི་ཅན་ལ་ཁ་རེ་གཅིག་འདུག་ཨ། འོ་འདི་ལ་ཁ་ལག་ཟ་ག་འགྲོ་ཡིན། ང་འདི་ཟ་ཡིན་པ། ཁ་འབྲས་རོ་ལས་འདུག་ཨ། འབྲས་རོ་དང་ཕིཤ་ཀ་རི་ཟ་ཡིན་ཡ། དཔེ་ཞིམ་པོ་བྱུང་། འབྲས་རོ་གི་ཁོ་ཚོ་ཀོང་པ་འདི་སྒང་ལ་མར་བླུགས་སྤྲད་འདུག་དཔེ་ཞིམ་པོ་རེད་ཤག་ཨ་ནི་ཁ་ལག་ཟ། ཨ་ནི་འདི་ག་ང་ཚོ་ཚུར་ནང་ལ་ལོག་ལེ། བློ་བཟང་གིས་ཨ་ཅག་དང་ང་ཚོ་གི་ནང་ལ་སྐྱེལ། བློ་བཟང་ལས་ཀ་འགྲོ་ས། ཨ་ནི་ད་ང་རང་གིས་གང་ཐུབ་ཐུབ་བི་ཌིའོ་ཆུ་ཊི་ག་དུས་དེ་དུས་ཙམ་པ་ལ་གང་ཐུབ་ཐུབ་བི་ཌིའོ་བཟོ་ཐུབ་པ་བྱེད་དགོས་བསམ་སོང་། ཏེས་ཏེས་ཏེས་ད། ཨ་ནི་འོ་འདྲ་བོ་རེད། ད་དེ་རིང་སེ་ཊར་ཌེ་རེད་བ། ད་སེ་ཊར་ཌེ་གི་ཞོགས་ཀས། སེ་ཊར་ཌེ་གི་ཞོགས་ཀས་ཆུ་ཚོད་ག་ཚོད་ནས་ད་ལྟ་རག་མ་སོང་། ཕལ་ཆེར་8པ་ཟིན་འགྲོ་ཡོད་ཡོད་ད། ཨ་ནི་ནང་ལ་བསྡད་བཞག་ཡོད། ད་ནང་ནས་གཙང་མ་འགྲོ་གས་བཟོ་དགོས་མེད། ད་ཤ་བཏོན་བཞག་ཡོད། ཁ་ད་རིང་ང་ཚོ་སྤུན་ཀྱག་དེ་ཚོ་ད་རིང་ངའི་ནང་ལ་ཤོག་ལབ་ཡིན་པ། ཨ་སུ་ཁོང་ཚོ་ནམ་རྒྱུན་ནས་ང་ཚོ་རྟག་པར་ཨ་སུ་ཆུང་བ་དེ་ནང་འགྲོ་གོ་ར། ཆུང་བ་ཟེར་ཨ་སུ་ཆེ་ནང་འགྲོ་གོ་ར། ཨ་ནི་འོན་ཀྱང་དེ་རིང་ངའི་ནང་ལ་ཤོག་ལབ་ཡིན་པ། ཨ་ནི་འོ་དེ་བྱས་ད་ང་དེ་རིང་འབྲས་དང་འབྲས་བྱས་དཱལ་བྱས། ཨ་ནི་བིན་ཌི་ཡོད། ཀ་རེ་ལ་ཡོད་ར། འབྲས་བྱས་དཱལ་བིན་ཌི་ཀ་རེ་ལ་བྱས། ཨ་ནི་ཤ་ཀ་རི་ཅིག་བཟོ་དགོས་བསམ་ས། ཤ་གཅིག་པོ་ཨ་ནི་ཀ་རི་དེ་འདྲ་འདུག་ཤ་ལ་སབ་ཇི་མ་བླུགས་པ་བྱས། ག་ཟེར་སབ་ཇི་ཨོལ་རེ་ཌི་ཀ་རེ་ལ་དང་བིན་ཌི་ཡོད་ར། འོ་དེ་བྱས་ནས་ང་འབྲས་མདང་དགོང་བ་ཅིག་དེ་ལྷག་མ་ལྷག་ཡོད་ར། ད་དུང་དེ་ཏོག་ཙམ་བཙོས་ཀྱི་ར། ཨ་ནི་འབྲས་བྱས་དཱལ་བྱས་ཀ་རེ་ལ་བྱས་བིན་ཌི་བྱས། ཨ་ནི་ཤ་ཀ་རི་བཟོས་ཡིན་ར་ཉིན་གུང་། ཨ་ནི་དགོང་དག་མོག་མོག་བཟོ་དགོས་བསམ་སོང་། དགོང་དག་ཅུ་ཟེ་མོག་མོག་བཟོས་ཡིན་ར། ཅུ་ཟེ་མོག་མོག་ད་ང་ཚོ་བློ་བཟང་ཨ་ཅག་རྩ་ནས་ལེན་ཡོད་ར། ཁོང་ཚོ་མོག་མོག་བཙོང་གི་ཡོད་ར། ཨ་ནི་བློ་བཟང་ཨ་ཅག་རྩ་ནས་ཅུ་ཟེ་མོག་མོག་ཅིག་ལེན། ཨ་ནི་དགོང་དག་མོག་མོག་བཟོས་ཡིན། ཨ་ནི་ད་ལྟ་ཉིན་གུང་ང་ཚོ་འབྲས་དཱལ་དང་འདི་སབ་ཇི་ཀྲུང་ཟ་ཡི་ར། ངས་ཤ་བཏོན་ནས་བཞག་ཞོ་ཡ། འོ་འདྲ་བ་རེད། ཨ་ནི་གཅིག་ག་ལོག་བསམ་སོང་ན་ངེད་ཀྱི་ཨམ་ཅོག་ལྟ་ཡ་དེ་བརླག་སོང་དང་། འོ་གསེར་ག་ཅིག་དེ། གསེར་གྱི་ངའི་ཁ་ཚིག་མ་ཇེག་སན་ཧའེ་ནས་དྲན་པ་འདུག་ཡ། ཁྱོད་ཚོ་ངའི་བི་ཌིའོ་བཟོས་དང་། ངས་གསེར་གྱི་དེ་ཨམ་ཅོག་ལྟ་ཡ་ཆ་གཅིག་ཉོས་སོང་། རིང་དེ། ད་འདི་ནང་ལ་དང་པོ་པུ་ར་ཚེ་ཡིན་ར། ནང་ལ་པུ་ར་ཚེ་ཡིན་དེ་མི་འདུག་ད་ག་བ་འཛར་ན་འཛར། ང་དང་པོ་མ་རེད། ཁ་ཚིག་མ་ནས་ག་བ་བརླག་ཡིན་ཅིག་བརླག་ཡིན་ས་རེད། ཨ་ནི་ང་དང་པོ་ཨམ་ཅོག་ཨེ་འདྲས་འདྲ་བོ་ཕྱིན་པ་ཡ། ཨམ་ཅོག་འདི་བྱེད་དུས་ཙམ་པ་ལ་ད་དེ་ལ་གསུམ་འདུག་ཨ། དེ་གཅིག་གཉིས་གསུམ་འདུག་ཨ། དེ་ལ་ཨེ་འདྲས་བྱས་ཨེ་འདྲས་གཅིག་རེད་གཉིས་བྱས་དེ་ལ་སྒང་ལ་གཅིག་ཡོད་རེད། དེ་སྒང་དེ་གཅིག་རིང་དེ་བརླག་ཤག་ངེད་ཀྱི་གསེར་གྱི་ཨམ་ཅོག་ལྟ་ཡ་དེ་བརླག་ཤག་ཕང་ལ་རོ་ནང་ལ་ད་མི་འདུག་ད་ཡང་ནང་ལ་ད་བ་འཚོལ་དེ་དང་པོ་པུ་ར་འཚོལ་ཡིན། བློ་བཟང་ནི་ལི་ཝིང་རུམ་པུ་ར་འཚོལ། བེཌ་རུམ་དང་ཕ་ཆོས་གེསི་རུམ་དང་ཚང་མ་འཚོལ་ཡིན་ར་རྙེད་མ་སོང་། ད་ཕྱི་ལོགས་ཛ་ར་ན་བརླག་ཚར་རེད་ར། ཡིན་ད་ནང་པོ་ལ་མཚམས་མཚམས་ཡང་ང་ཚོ་མཚམས་མཚམས་ཨེ་འདྲས་ཡོང་གི་འདུག་ཅ་ལག་འཚོལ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 ་ཅེས་མ་རྙེད་ལགས་ལ་མི་འདི་ཡང་ཕ་གི་འཛར་བསྡད་ཅོ། རྙེད་ད་དེ་འགྲིག་ས་རེད། ཡིན་ད་ད་བརླག་ན་ད་བརླག་ཚར་གལ་ཆེ་མི་ད་བར་གྱི་ཚང་མ་དོ་བ་ཤོར་ལ་ཕྱི་ལོགས་འཛར་ན་ད་ང་རག་གི་མ་རེད་ར། གལ་སྲིད་ནང་ལ་འཛར་ཡོད་ན་ང་རག་སྲིད་རེད། འོ་འདི་ལ་ཡིན་ཕང་ལ་ཨམ་ཅོག་ལྟ་ཡ་བརླག་སོང་། ཨམ་ཅོག་ལྟ་ཡ་འདི་འདུག་བ། འདི་གསེར་ག་ཅིག་འདི་གང་འདི་འདུག་བ། འདི་ག་ཅིག་མ་ཡིན་ཇེག་སན་ན་འདི་ཉོས་ཡིན་པ། འདི་བརླག་ས་ར། ད་འདི་མ་རག་ན་ང་དེ་འདྲའི་རྐང་གཅིག་རང་གཅིག་རྐང་གཅིག་དེ་ཇེག་སན་ན་ལ་ཉོས་ཡིན་པ། སྒོར་མོ་ག་ཚོད་འདུག་ལྟ་ཡི་སྐད་ཆ་དྲིས་ཡིན་ར། དེ་གཅིག་པོ་གཅིག་རྐྱང་དེ་རྐང་གཅིག་ཉོས་ཡིན། ཨ་ནི་འོ་འདྲ་པོ་རེད། ད་ད་ལྟ་ང་ཇ་འདྲ་པོ་བཏུང་བ་དེ་བསྡད་བཞག་ཡོད། དེ་འདི་རླུང་བུ་ཅི་ཡང་མི་འདུག་སྒོར་མོ་ཆེ། རླུང་བུ་ནི་ཧེ། དེ་གཞན་པ་ནམ་རྒྱུན་ནས་རླུང་རྟ་དར་ལྕོག་དེ་ཚོ་པུ་ར་འདི་བྱེད་ཀྱི་རེད། རླུང་རྟ་དར་ལྕོག་དེ་ཚོ་ཚང་མ་འགུལ་སྐྱོད་བཏང་བྱེད་ཀྱི་རེད། ད་ལྟ་འགུལ་སྐྱོད་ཅི་ཡང་མི་འདུག་དེ་ཁ་སང་ངེད་ཀྱི་འཛམ་གླིང་སྤྱི་བསང་རུ་ངའི་ལ་སང་བི་ཌིའོ་ནང་ལ་ང་དེ་ཚང་མ་རླུང་རྟ་དར་ལྕོག་གསར་པ་བཏགས་ཡིན་པ་དེ། འཛམ་གླིང་སྤྱི་བསང་རེད་ལ་སང་། ཨ་ནི་བློ་བཟང་ཨ་ཅག་གི་ཁྱོ་ག་གི་ནང་ལ་སླེབས་ནས་དར་ལྕོག་ག་ཅིག་ད་རབ་གནས་གནང་དུས་ཙམ་པ་ལ་ཞབས་བརྟན་བྱེད་དགོས་འདུག་འོ་འདི་ཚང་མ་བྱས་སོང་། དེ་ད་འགུལ་སྐྱོད་ཅིག་བཏང་མི་འདུག་ད་རླུང་བུ་ཅི་ཡང་མི་འདུག་དེ། ཨ་ནི་ཕྱི་ལོགས་ལ་འདྲ་བསྡད་བཞག་ཡོད། ཨ་ནི་ང་རང་ག་ཅིག་གར་ཌེན་ཆུང་ཆུང་། ང་རང་ག་ཅིག་གར་ཌེན་དེ་ཚོ་དེ། མེ་ཏོག་དེ་ཚོ་དཔེ་ཡག་པོ་སྐྱེས་སོང་། མེ་ཏོག་དེ་ཚོ་དཔེ་ཡག་པོ་སྐྱེས་སོང་སྟེ། ཚང་མ་སྐྱེ་གི་སྐྱེ་གི་ཤི་གི་ཤི་གི་ཡ་གསར་པ་སྐྱེ་གི་སྐྱེ་གི་ཤི་གི་ཤི་གི་བྱེད་ཀྱི་འདུག་ར། ང་འདི་ལ་བསྡད་བཞག་ཡོད། འདི་མེ་ཏོག་དེ་ག་འདྲ་ཡག་པོ་སྐྱེས་ཤག་ད། དེ་མེ་ཏོག་དེ། འདུག་འདི་ང་འདི་གུ་ལབ་ག་ཅིག་མེ་ཏོག་དེ་འདུག་གུ་ལབ་ག་ཅིག་དེ་འདུག་ཨ་ནི་འདི་ཚོ་དེ་ད་ངས་འདི་སི་པན་འདི་ག་འདྲ་ཆེན་པོ་ཆགས་ཤག་སི་པན། འདི་སི་པན་འདི་ཁ་ཚིག་མ་ཐུན་ནས་བི་ཌིའོ་ནང་ངས་ལབ་སོང་། འོ་ད་ར་རེད། སི་པན་ཨེ་འདྲ་ཆེན་པོ་ཆགས་ཤག་ར། ཨ་ནི་འདི་ཕ་གི་འདི་སི་པན་འདི་མེད་ད་མེ་ཏོག་མང་པོ་སྐྱེས་ཡོང་འདུག་ངས་སྟོན་བ་ཁྱོད་ཚོ། འདི་ནང་ལོགས་ལ་པུ་ར་མེ་ཏོག་སྐྱེས་ཡོང་འདུག་དེ་ཚང་མ། པུ་ར་མེ་ཏོག་སྐྱེས་ཡོང་འདུག་ཨ་ནི་འདི་སི་པན་འདི་ད་ཨེ་འདྲ་ཆེན་པོ་ཆགས་ཤག་ད། Thank God། སི་པན་ད་ད་རེས་ད་སི་པན་མང་པོ་ཟ་ཡ་རག་ས་རེད། ད་སི་པན་འདི་དེ་ཟ་ཐུབ་ས་མ་རེད། དཔེ་ཁ་ཚ་བོ་ཡོད་ར། སི་པན་འདི་འདི་རེད། སི་པན་འདི་ག་རེ་ལབ་པས། སི་པན་འདི་ཅུན་ཅུན་བྱུང་ཡོད། ཅུན་ཅུན་བྱས། ང་ཚོ་གི་ན་ཉི་མ་གཞིས་ཆགས་འདི་དུས་ཙམ་པ་ལ་ག་རེ་ལབ་ལབ་ན་ནཱ་སི་པན་ལབ་ཀྱི་རེད་བ། ཡལ་ག་གཅིག་ན་ཡལ་ག་གཅིག་ཁོ་རང་ལ་མི་འདོད་པས་བརྒྱ་ལྷག་ཙམ་སྐྱེ་གི་རེད། དཔེ་མང་པོ་སྐྱེ་གི་རེད། ཡལ་ག་ཨེ་འདྲ་གཅིག་ན་རེད་ད། སི་པན་འདི་ཉི་མ་ལོ་གཉིས་གསུམ་རེ་གཅིག་ངེད་ལ་ང་ཨ་སུ་གི་བྲིས་དུས་ཙམ་པ་དུས་དེ་དཔེ་ཡག་པོ་སྐྱེས་སི་པན་འདི། སྡོང་པོ་དེ་ཨེ་འདྲ་ཆེན་པོ་ཆགས་པ་ད་འདི་ཆེན་པོ་འདུག་ཨ། ཨེ་འདྲ་ཆེན་པོ་ཆགས་ཀྱི་འདུག་ར། ཨ་ནི་སི་པན་ཡལ་ག་གཅིག་ནང་ཁོ་རང་སི་པན་དཔེ་མང་པོ་སྐྱེས་བྱུང་། འོ་དེ་འདྲ་སྐྱེ་གི་འདུག་ལ། ལོ་གཉིས་རེ་གསུམ་ཅིག་ངེད་ལ་སྤྲད་དུས་ཙམ་པ་ལ་ཨེ་འདྲ་ཡག་པོ་སྐྱེས་ཟེར་བ། ཨ་ནི་འདི་ག་ལོ་རྗེས་མ་འདི་ལ་ད་སྐྱེས་མ་སོང་། ཨ་ནི་ད་ད་རེས་འདི་ལ་ཡག་པོ་སྐྱེས་ས་རེད། Thank God། ཨ་ནི་ངེད་ཀྱི་དེ་ནིམ་བུ་ངེད་ཀྱི་དེ་འདི་དང་ནིམ་བུ་ལེ་མོན་རེད་ད། ལེ་མོན་སེར་པོ་འདུག་ཨ། འདི་དཔེ་ཆེན་པོ་ཆགས་ཤག་ཨ་ནི་དེ་སི་པན་འདི་འདུག་ཨ་ནི་དེ་ངེད་ག་ཅིག་མེ་ཏོག་དེ་ཚོ་ག་འདྲ་ཡག་པོ་སྐྱེས་ཤག་ངེད་ག་ཅིག་གར་ཌེན་ཆུང་ཆུང་ནང་བསྡད་དེ་བྱིའུ་དེ་ཚོ་ཁ་ལག་ཟ་ག་སླེབས་ཤག་ངས་སྟོན་གོ། དེ་ཚོ་ཁ་ལག་ཟ་ག་སླེབས་ཤག་ཁོ་ཚོ་ང་འདི་ལ་བསྡད་བསྡད་ན་མ་ནི་ཁོ་ཚོ་ཞེད་ཀྱི་མ་རེད། ག་ཅི་ལབ་ན། ང་ནམ་རྒྱུན་ཁ་ལག་སྤྲད་དེ་གོ་ར་ང་ཚོ་གི་འོ་དེ་ཁོ་ཚོ་ཧ་གོ་གི་འདུག་ཨ་ནི་ང་འདི་བསྡད་བཞག་ཡོད། ད་ང་འགུལ་སྐྱོད་མ་བཏང་བསྡད་བཞག་ཡིན་པ། གཞན་པ་ང་འགུལ་སྐྱོད་བཏང་ན་ཁོ་ཚོ་ཕར་ཕུད་འགྲོ་གི་རེད། ཨ་ནི་འདི་བྱིའུ་དེ་ཚོ་ལ་ཁ་ལག་བྷི་རེག་ཕ་སི་སྤྲད་ཡིན། ཨ་ནི་ཁོ་ཚོ་ཁ་ལག་ཟ་བསྡད་བཞག་ཨ་ནི་ང་འདི་བསྡད་བཞག་ཡོད། ཨ་ནི་འོ་ད་དེ་འདྲ་བོ་ཅིག་རེད། ཨམ་ཅོག་ད་དེ་བརླག་སོང་ཡོད། ཕངས་སོང་། གསེར་ག་ཅིག་རེད་བ། དེ་ད་ད་ག་སེ་འགྲོ་བ་ཡིན་ན་ང་ཕངས་ས་མ་རེད། གསེར་ག་ཅིག་རེད་བ། འོ་དེ་བྱས་ནས་ང་ཕངས་སོང་། འདི་གཅིག་པོ་གཅིག་རྐྱང་འདི་སྒང་ལ་འདུག་བ། འདི་གཅིག་པོ་གཅིག་རྐྱང་བརླག་སོང་། ད་རག་ན་ད་རག་རེད། མ་རག་ན་ད་གལ་ཡོད་མ་རེད། ད་བརླག་ན་བརླག་ཚར་རེད། འདི་སྒང་ལ་ལྟ་ཡོད། སྤང་གོ་དེ་ག་འདྲས་བྲིས་ཡིན་ན་བྲིས་ཤག་ཕངས་ད་ཕངས་ཀྱི་འདུག་གསེར་ག་ཅིག་རེད་བ། ཡ་ད་ནས་ད་ག་སེ་འགྲོ་བ་ལྕགས་འགྲོ་བ་དེ་འདྲ་འདྲ་ཡོད་ན་ང་ཕངས་ས་མ་རེད་ར། གསེར་ག་ཅིག་ར། ངས་མ་ཁྱོད་ཚོ་ཧ་གོ་ས། ངས་མ་ངས་ཇེག་སན་ཧའིཊ་ལ་ཉོས་ས། གསེར་གྱི་ཚོང་ཁང་ཞིག་ནང་ལ་འགྲོ་ནས་ངས་བི་ཌིའོ་བཟོས་བྱེད་དོ། འོ་དེ་ནས་ཉོས་ཡིན་པ། ཆ་གཅིག་ལ་སྒོར་མོ་150་རེ་ཞིག་སྤྲད་ཡིན་ར། དེ་22ཀེ་རེཊ་ག་ཅིག་རེད། ད་ཅིག་གཅིག་དེ་བརླགས། ད་གང་ཞིག་རྐང་གཅིག་ཉོས་ན་ཇེག་སན་ཧའིཊ་དེ་བ་ད་འགྲོ་ཡ་ར་ན་རྐང་གཅིག་ ང་ཉོ་ས་དེ་ཁོ་ཚོ་ཧ་གོ་གོ་ར། ཨ་ནི་འདི་བརླག་སོང་། ད་དེ་རིང་རྐང་གཅིག་ཉོ་ན་ག་ཚོད་རེད་ལབ་ནས་སྐད་ཆ་དྲིས་ཡིན་པས། སྒོར་མོ་100་ལས་ཉུང་བ་ཡིན་ན་ཉོ་ཡ་ར། 100་ལས་ཉུང་བ་མེད་ན་ཨ་ནི་ཉོ་གི་མེད། ཨེ་འདྲ་རེད། ད་གཞི་ནས་ཉི་མ་ཤར་སོང་། ཉི་མ་ཤར་སོང་ར། ཧིའུ་མིཌ་ཡོད་རེད་ཤག་སྒོར་མོ་ཆེ། ཉི་མ་ཨེ་འདྲ་ཤར་སོང་། ད་གཞི་ནས་ཤར་སོང་། ཉི་མ་ངས་སྟོན་གོ། དེ། ད་ཉི་མ་ཤར་སོང་། དེ་ཉི་མ་མཐོང་དང་། ཉི་མ་ཤར་སོང་ར། རླུང་བུ་བཅད་མི་འདུག་ཧིའུ་མིཌ་ཡོད་རེད་ཤག་དེ། གར་བེཇ་ཝ་ལ་སླེབས་སོང་། གར་བེཇ་འགྲོ་ག། ལས་བྱེད་ང་ཚོ་ཁ་ལག་ཟ་ལས། ང་ཚོ་ཁ་ལག་ཟ་དེ་ཤག། ད་དེ་རིང་ང་འདི་ནང་བསྡད་ཡིན་ར། ད་ཕྱི་རྒྱལ་དུ་ཚོ་སླེབས་ར། ངས་སངས་རྒྱས་ལ་སྟག་བསད་ཁྱི་ཞིག་ལེན་པ། ང་ཚོ་ནང་ལ་སླེབས་ཁ་ལག་ཟ་འདི་སྟག་བསད་དགོས་བསམ་སོང་། ཁ་ཆེ་མ་ང་ཚོ་ཕ་གི་ལ་4th of July་ལ་ང་ཚོ་སྟག་བསད་ར་དཔེ་སྐྱིད་པོ་བྱུང་སོང་། སངས་རྒྱས་ལ་ངས་སྟག་བསད་ཁྱི་ཞིག་ལེན་པ། ཨ་ནི་ཁ་ལག་བཟོས་ཟ། ཨ་ནི་དེ་ནང་ལ་དེ་རིང་ནང་ལ་བསྡད་དེ་སྟག་བསད་རྩེ། ཨ་ནི་དགོང་དག་མོག་མོག་བཟོས་བྱས་ཤ་ནི་བཏོན་བཞག་ཡོད་ར། ཨ་ནི་བྱེད་ལ་ནི་མེད། ཁ་ལག་འབྲས་དང་བིན་ཌི་དང་ཀ་རེ་ལ་ནི་བཟོ་དགོས་མེད་ར། དང་པོ་བཟོས་བཞག་ཡོད་ར། ཨ་ནི་དཱལ་གཅིག་བཟོས་ཡིན། ཨ་ནི་འབྲས་ཏོག་ཙམ་བཙོ་དགོས་ཀྱི་རེད། ང་ཚོ་བཙོས། ཨ་ནི་ད་ག་རང་རེད། དཱལ་འདི་ང་དཱལ་དམར་པོ་དེ་བཟོས་ཡིན་པ། ཨ་ནི་འོ་འདྲ་བོ་རེད། ནང་ལ་དེ་ག་འགྲོ། ཁ་ཆེ་ལོག་པས་དེ་ཚ་བ་ཡོད་ཤག། ག་ལེར་ག་ལེར་འགྲོ་ན་མ་གཏོགས་མི་འདུག། ཁོ་ཚོ་ཕི་འགྲོ་གི། ང་ནང་ཕྱི་ལོགས་བསྡད་ར། ཁོ་ཚོ་མང་ཆེ་ནང་སླེབས་མི་འདུག། ཁ་ཤས་ཁ་ཤས་དེ་ཚོ་ནང་ལ་སླེབས་མི་འདུག། ཨ་ནི་འོ་འདྲ་བོ་རེད། བློ་བཟང་དམ་ལ་ཉལ་བསྡད་རེད། གློག་དེ་གཅིག་སྤར་ན་མ་ན་འོ་འདྲ་བོ་ཆགས་སོང་། ཨ་ཡོ། གནམ་གཤིས་དེ་བ་ན་དེ་རིང་ཏིས་འདི་རེད་ཤག་ཁ་ལོག་ར། འོ་འདྲ་རེད། ཨ་ནི་ད་ཨ་ཡོ་ཡ། ད་དེ་ལ་ཏིས་བསྡད་ཤག། དེ་རིང་ང་ཁ་ཆེ་ན་མགོ་ལ་སྣུམ་གཅིག་བྱུགས་ཡིན་པ། མགོ་ལ་སྣུམ་གཅིག་བྱུགས་བྱས་ཏེ་བ་ཡོ་ཊིན་ག་སྣུམ་ཡོད། སྐྲ་ཕིག་དུས་ཙམ་པ་ལ་བྱུག་ཡས་འདུག། སྐྲ་དཔེ་མང་ཕིག་གི་འདུག། འོ་འདི་བྱས་སྣུམ་འདི་མཚམས་མཚམས་ང་ཧབ་ཏ་གཉིས་གསུམ་བར་ལ་ཐེངས་མ་གཅིག་སྣུམ་བྱུག་གི་ཡོད། ད་སྣུམ་འདི་དེ་རིང་བྱུག་ན་ང་དེ་རིང་དགོང་དག་གཟུགས་པོ་བཀྲུས་ར། ཨ་ནི་འོ་འདི་བྱས་ནས་སྣུམ་འདི་བྱུག་བྱས་ཡིན་པ། ཨ་ནི་ད་དེ་རིང་ག་ཅི་ད་སྙིང་དོན་འདི་ད་ང་དེ་རིང་འདི་ང་ནང་བསྡད་བྱས་ངེས་ར། འོ་འདི་བྱས་ང་དང་པོ་སེན་མོ་བཟོ་ག་དང་རྐང་པ་དང་ལག་པ་གཉིས་ཀ་བཟོ་ག་འགྲོ་ཡིན་པ། དེ་རིང་ང་སྤུན་ཀྱག་དེ་ཚོ་སླེབས་ཀྱི་རེད། ང་ནང་ལ་ཞོགས་ཀས་གཙང་མ་དེ་ནང་ལ་ཅག་བཟོ་གི་མེད་ར། པོ་ར་གཙང་མ་བཟོས་ཚར་ཡིན། རྟག་པར་ང་ནང་བསྡད་བསྡད་ར་གཙང་མ་བཟོ་གཅིག་ཡིན་ར། ཨ་ནི་ད་ཤ་ནི་བཏོན་བཞག་ཡོད། ཨ་ནི་ཁ་ལག་བཟོ་ཡ་གཅིག་པོ་ལྷག་ཡོད། ད་ཁ་ལག་དེ་བྲེལ་བ་ཡོད་མ་རེད། ཨ་ནི་ཁོང་ཚོ་མ་སླེབས་འགྲོ་ཡོད་ལབ་དུས་ཙམ་པ་ལ། ཨ་ནི་ང་ཁ་ལག་དེ་སླེབས་དུས་ལམ་སང་ཟ་གི་མ་རེད། ང་ཁོང་ཚོ་བསྡད་ཡོད་གི་ཡོད་གི་ལ་ང་ཁ་ལག་བཟོ་གི་བཟོ་གི་བྱས་ཡིན་པ། ཚ་བོ་ཚ་བོ་བཟོ་གི་བཟོ་གི་ཟ་གི་ཟ་གི་བྱས་ཡིན། ཁ་ནས་བཟོས་ནས་བཞག་བྱས་ན་དཔེ་གྲང་མོ་ཆགས་འགྲོ་གི་འདུག་བྱས་ནས། ཨ་ནི་ཇ་དེ་བྱས་ནས་ཇ་བོད་ཇ་ཅིག་བཟོས་ཡིན་ར། ཁོང་ཚོ་སླེབས་འགྲོ་ཡོད་ལབ་ན་ཨ་ནི་ང་ཇ་བོད་ཇ་ཅིག་བཟོས། ཇ་མངར་མོ་ནི་བཟོས་བཞག་ཡོད། ཨ་ནི་ཁ་ལག་དེ་ཚོ་ཁོང་ཚོ་སླེབས་ཙང་བྱས་ནས་ལྷོད་ལྷོད་བྱས་ནས་བཟོས་ཡིན། ཁ་ཅིག་ན་ད་ལྷོད་ལྷོད་བྱས་ཉི་མ་ཉིན་གང་བསྡད་ར། ཨ་ནི་ཁ་ལག་ལྷོད་ལྷོད་བྱས་ནས་བཟོས་ཡིན། འོ་འདྲ་བོ་རེད། ཨ་ནི་ངས་སྟོན་སྟོན་བྱེད་དགོས། ཨ་ནི་ཁོང་ཚོ། ཨ་ནི་ཡ་ངས་ག་ཅིག་སབ་སི་ཀ་རའི་བར་ཡ་ད་ལྟ་ཧབ་ཉི་མ་ཁ་ཤས་ཤིག་ནང་ལ་སབ་སི་ཀ་རའི་བར་དཔེ་མང་པོ་འཕར་སོང་ར། ཚང་མ་ལོ་དཔེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཡིན་ར། སེམས་པ་གཏིང་ནས་ཁོ་རང་ནས། སེམས་པ་གཏིང་ནས་ཁོ་རང་ནས་ཐུགས་རྗེ་ཆེ་གནང་ལབ་ཡིན། ཁྱོད་ཚོ་རྒྱབ་སྐྱོར་གནང་བ་འདི་ལ། ཡོད་ཡོད་སེམས་པ་དགའ་སི་ར་གོར་མི་ཆེན། ད་ངས་ག་ཅིག་དེ་སབ་སི་ཀ་རའི་བར་མང་པོ་དེ་ཡོད་མ་རེད་དེ། ཡིན་ན་པས། འདི་གམ་སླེབས་ན་པས་ནི་ཐུགས་རྗེ་ཆེ་ལབ་ཡ་རེད་ཁུ་སི་ད། གཞན་པ་དེ་སབ་སི་ཀ་རའི་བར་རག་ཡ་ལ་དཔེ་དཀའ་ལས་ཡོད་འདུག་ཨ་ཡ། ཨ་ནི་ངས་ག་ཅིག་བི་ཌི་ཡོ་ལྟ་ཡ་ལ་དཔེ་མང་པོ་ལྟ་གི་འདུག་ར། མང་པོ་ལྟ་གི་འདུག། ཕྱི་ལོགས་འགྲོ་ན་མི་གིས་ངོ་ཤེས་ཀྱི་འདུག། ཨ་ནི་མེ་སེ་ཇི་དཔེ་མང་པོ་སླེབས་ཀྱི་འདུག་ར། ཁྱོད་རང་གི་བི་ཌི་ཡོ་དེ་ཀོན་ཊི་ནིའུ་བཟོས་རྐྱང་བྱེད་ཨ། བི་ཌི་ཡོ་དཔེ་ཡག་པོ་འདུག། ང་ཚོ་ཉི་མ་རྟག་པར་ལྟ་གི་ཡོད་ཟེར་ལབ་ཀྱི་འདུག་ར། མཚམས་མཚམས་ང་ག་རེ་བསམ་ལབ་པས། ངས་ག་ཅིག་བི་ཌི་ཡོ་ནང་ལ་ཨེ་འདྲ་ཁ་སི་ཨེ་འདྲ་གས་ནི་ཡོད་མ་རེད། མི་དེ་ཚོ་ག་རེ་དགའ་གི་ཡོད་ན་བསམ་གི་འདུག་ར་ཡ། ད་འདི་ནང་བཞིན་ར་མི་དེ་ཚོ། མི་དེ་ཚོ་བ་ནས་ཨེ་འདྲ་ཡིན་གྱི་ར། ད་ཁ་ཅིག་ང་རང་ག་ཅིག་པའི་བི་ཌི་ཡོ་ལྟ་གི་ཡོད་ལ་བསམ་ཡ། ཨ་ནི་འོ་དེ་བྱས་ནས་འོ་ཅིག་དགའ་བོ་བྱུང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཡིན་ར། ཨ་ནི་བི་ཌི་ཡོ་ལ་ལའིཀ་བྱས་ཤག། ཨ་ནི་ཀོ་མེན་བ་ནི་སྤྲད་ཀྱི་འདུག། ཨ་ནི་བི་ཌི་ཡོ་བ་ནི་བིའུ་མང་པོ་རག་གི་འདུག་ང་ལ་ར། དེང་སང་སྔོན་མ་བརྩིས་ན་ད་དེང་སང་དཔེ་སྔོན་མ་ལས་ད་ལྟ་དཔེ་དེ་ཡག་འགྲོ་ཤག་ར། ཨ་ནི་ཚང་མ་ཐུགས་རྗེ་ཆེ་གནང་ལབ་ཡིན་ར། ཁ་སང་མི་གཅིག་ང་ལ་མེ་སེ་ཇི་བཞག་ཤག་ར། མེ་སེ་ཇི་དེ་ཨོ་ཙི་རིང་པོ་བྲིས་ཤག་ཁྱོད་རང་ང་གི་ཝི་ལོག་དེ་ང་ཉི་མ་རྟག་པར་ལྟ་གི་ཡོད་ལབ་ཟེར་ར། ག་དུས་ཡིན་ན་མེད་ལྟ་གི་ཡོད་ལབ་ཟེར་ར། ང་སབ་སི་ཀ་རའིབ་བྱས་མ་བྱས་ལྟ་ཡིན་ལབ་ཟེར་ར་ཡ། ད་ཁ་སང་ང་གཞི་ནས་སབ་སི་ཀ་རའིབ་བྱས་ཡིན་ལབ་ཟེར་ཁྱོད་ལ། མི་དེ་གི་མི་གཅིག་འདུག་ཕལ་ཆེར་ཁྱོ་ག་ཡིན་ས་རེད། ཁྱོད་རང་ང་གི་ཝི་ལོག་ང་རྟག་པར་ལྟ་གི་ཡོད་ལབ་ཟེར་ར། ཡིན་ན་ངས་སབ་སི་ཀ་རའིབ་བྱས་མེད་ལབ་ཟེར་ར། མ་བྱས་ལྟ་གི་ཡོད་ལབ་ཟེར་ར། ད་ཁ་སང་གཞི་ནས་སབ་སི་ཀ་རའིབ་བྱས་ཡིན་ལབ་ཟེར། ང་ཁྱོད་རང་ང་གི་བི་ཌི་ཡོ་དེ་དཔེ་ད་ཡག་པོ་མཐོང་ནས་ད་ཁོ་ཚང་མ་ལྟ་ནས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 ་ཨ་ནི་ཨོ་ང་ཚོ་བས་ནི་དང་པོ་སབ་སི་ཀ་རའིབ་ལམ་སང་བྱེད་ཀྱི་མེད་པ། དང་པོ་འདི་ག་ཅིག་ལྟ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 ་ཅིག་ཨ་ནི་དེ་སོ་སོ་སྣང་བ་འགྲོ། སོ་སོ་ཨོ་ཡག་པོ་ཨོ་ཡག་པོ་འདུག་བསམ་ན་ཨ་ནི་ང་ཚོ་སབ་སི་ཀ་རའིབ་བྱེད་ཀྱི་ཡོད། འོ་འདྲ་བོ་རེད། ད་ཁོ་རང་མ་ཨེ་འདྲ་ཡིན་གྱི་ར་སྙིང་རྗེ། ཨ་ནི་ཡིན་ན་བས་ད་སབ་སི་ཀ་རའིབ་བྱེད་པ་ཙམ་གྱི་ལ་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་འོ་འདྲ་བོ་རེད་ཡ། ཨ་ནི་དེང་སང་བི་ཌི་ཡོ་འདི་ཚོ་ཁ་སང་བླུག་རྒྱུ་དང་འདི་ཚོ་ཁ་སང་ང་ཆུ་ཚོད་བསྡད་ནས་བྱས་ནས་བི་ཌི་ཡོ་བླུག་རྐྱང་བླུག་རྐྱང་བླུག་རྐྱང་བྱས་ཡིན་པ། ཉི་མ་རེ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 ་བླུག་ཊ་རའི་བྱེད་ཀྱི་ཡོད་ར། ད་ག་ནང་བཞིན་ཁྱོད་ཚོ་གི་བས་མུ་མཐུད་ནས་གང་ཐུབ་ཐུབ་ལྟ་གི་འདུག་ར། ཨ་ནི་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཡ་ཡ་ཊི་བེ་ཊན་ཝི་ལོག་ལ་སབ་སི་ཀ་རའིབ་བྱས་མེད་མཁན་དེ་ཚོ་ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་གྱིས་ལབ་ཡིན་ར། རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་རང་ཡིན་ན་བས་ནས་ད་གང་ཐུབ་ཐུབ་བི་ཌི་ཡོ་བཟོ་ཐུབ་ཡས་ཀྱི་ད་ང་རང་གིས་ཊ་རའི་བྱེད་ཀྱི་ཡོད་ར། ག་ཅི་ལབ་ན་ཡུ་ཊུབ་བཟོ་ཡས་དེ་ལ་བས་དུས་ཚོད་སྟོན་དགོས་འདུག་ཨ་ནི་ཉི་མ་ལྔ་དེ་ལས་ཀ་འགྲོ། ད་ང་ནེག་སི་ཝིག་ནས་ལས་ཀ་འགྲོ་དགོས་ར། ཨ་ནི་མན་ཌེ་ཊུས་ཌེ་ཕ་རའི་ཌེ་བར་དུ་ཅན་སི་ཡོད་མ་ར། ཨ་ནི་སེ་ཊར་ཌེ་ནས་ཞོགས་ཀས་ད་སེམས་པ་ནང་ཨོ་ད་དེ་རིང་ང་ཡང་བི་ཌི་ཡོ་བཟོ་དགོས་རེད། ཨ་ནི་སེམས་པ་སླེབས་འདུག་ད་ང་རང་ལས་འགན་ཅིག་ཆགས་ཚར་བ། ད་ཡང་སེ་ཊར་ཌེ་བི་ཌི་ཡོ་བཟོ་དགོས་ར། ང་སང་ཉིན་ད་ནེག་སི་བི་ཌི་ཡོ་དེ་ལ་སེ་ཊར་ཌེ་ལ་ང་ག་རེ་བཟོ་དགོས་ན་བསམ་མེད་ཅོ་ཨེ་འདྲ་འདྲ་བོ་ཅིག་ཕིལ་སླེབས་འདུག་གས། ད་ང་རང་གི་ལས་ཀ་གཉིས་པ་དེ་རེད། ལས་ཀ་དང་པོ་ང་རང་ཕ་གི་ལས་ཀ་ཡོད་ར། ལས་ཀ་གཉིས་པ་དེ་ང་ཡུ་ཊུབ་དེ་རེད། ང་རང་གི་ད་ལས་ཀ་གཉིས་ཆགས་བསྡད་ཡོད་ར། འོ་འདྲ་བོ་རེད། ཨ་ནི་ད་དེ་རིང་ག་རེ་བྱེད་འདུག་ག་འདྲ་བྱེད་འདུག་ཨ་ནི་ཁྱེད་རང་ཚོ་ལ་མར་སྟོན་གི་སྟོན་གི་བྱེད་དགོས་ཨ། ཡ་ཡ་གི། ཡ་ཡ། ཨ་ནི་ད་ད་ད་རང་མཚམས་བཞག་ཆོག་མ་རེད། ང་ཁ་བྱེད་ཡ་མི་འདུག་ར། ལྟད་མོ་ཞིག་ལྟ་ཏིས་དེའོ། ཨོ་ཁེ། ཨ་ནི་སི་ཊེ་ཊུན་བྱེད་རོགས་གྱིས། ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས། ལའིཀ་དང་ཤེར་དང་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གྱིས། ལག་པ་མཐོང་ཟེར། འོ་དེ་ལ་ཡིན་ད་ལོ། ཨོ་ཁེ། མཇལ་ཡོང་། ཨེས་ལེ། སྐར་མ་ཞིག་གོ་ལོ། ཨོ། ཁྱབ་ཁོངས་དང་རྒྱབ་མ་ས། ཨ་ལེ། ག་ཡོད་དེ་འདྲ། ག་ཡོད་ལེ། ཨ་ལེ་དེ་ལེ་སེམས་པས། ཨ་ལེ་ང་ནི་ཡ་གང་དེ་ན་བསམ་དེ་ཆུ་ཚོད་ག་ཚོད་ལེན་པས་ལ་སྐད་ཆ་དྲིས་གོ་བསམ་དེ་ཡ། ཨ་ལེ་སངས་རྒྱས་ལ་ཕོན་བཏང་པས། སངས་རྒྱས་ལ་ཕོན་བཏང་པས། ཨོ་ཁེ་ཡ་ཡ། ཨ་འདི་བ་ལེ་དེ་ཕོན་བཏང་ཤོག་ཨོ་ཁེ་བའི། ཨ་སུ་ཕོན་སླེབས་སོང་། ཨ་ནི་ངས་ཁྱོད་ཚོ་ག་ལ་ཡ་ཕྱིན་ལ་ན། ངས་ཀྱི་ད་ཅི་ནས་ང་ཅིག་གཙང་མ་བཟོས་བསྡད་པ་ནང་གང་ཚང་ག་ཅི་ལ་ན། ཁ་སང་ཉི་མ་ངས་ག་ཅི་དེ་ཡོད་ཨ། དེ་ང་ཚོ་ཕེ་ཇི་དེ་ཁ་ལག་དག་ས་འཇོག་ཨ། དེ་ཆུང་ཆུང་ཅིག་ཨ་མ་དེ་གིས་པོ་ཁེངས་སྐྱོ་རེད་གས། ཅ་ལག་དེ་ཚོ་བླུགས་ན་ཤོང་གི་མི་འདུག་གས། ང་ད་དེ་རིང་ངས་ཀྱི་མི་འདུག་གར་བེ་ཇི་གང་གཡུག་ཡིན་པ། དེ་ནི་མོ་གོ་ཡ་ཚང་མ་བཏོན་ཡིན་ར། པུ་ར་གཡུག་ཡིན། ད་གོ་ཡ་ཚང་མ་བཞག་ཡིན་ར། དེ་སི་པེ་སི་འདུག་ཨ། འདི་གཅིག་གཙང་མ་བཟོས་ཡིན་ར། འདི་ད་འདྲ་ཤག་ང་ད་འདྲ་ཨ་སུ་ངོ་ལེན་ན་བཟོས་ཡིན་པ། ཨ་ནི་འདི་ལ་འདི་ནང་ལོགས་ལ་པ་ནི་དཔེ་མང་པོ་འདུག་ར། ད་ངས་གོ་ཡ་ཚང་མ་དེ་ལ་བཞག་ཡིན་པ། རྩམ་པ་འདུག་དེ་བཞག་འདི་ལ་ང་རང་སབ་ཇི་གོ་ཡ་དེ་ཚོ་དེ་ལ་བཞག་ཡིན་པ། འདི་ནང་ལོགས་ཚང་མ་གོ་ཡ་དེ་ཚོ་རེད་པ། འདི་པུ་ར་སྟོང་པ་བཟོས་ཡིན་པ། འདི་པུ་ར་སྟོང་པ་བཟོས་ཡིན། འདི་ལ་ཅ་ལག་ཚ་ར་ཚུར་དཔེ་མང་པོ་འདུག་ར། པུ་ར་གཙང་མ་བཟོས། ད་འདི་ཚོ་གོ་ཡ་ཚང་མ་དེ་ལ་བཞག་ཡིན་ར། གཞན་པ་ཚང་མ་གཡུག་ཡིན། འདི་ཚོ་ཚང་མ་དེ་མ་བ་ལ་ཡོད་ར། ཚང་མ་དེ་ལ་བཞག་ཡིན་ར། སི་པེ་སི་སྟོང་པ་ཆགས་སོང་། ཨ་ནི་འདི་གཙང་མ་བཟོས་ཡིན་ར། ཨ་ནི་ངས་འདི་གཙང་མ་བཟོས་ཡིན་པ། འདི་ཡོད། ང་ཚོ་ཅ་ལག་སི་ཊོར་བྱེད་ས་ཞིག་པ། འདི་ནང་ལ་འདི་གིས་པ་ལུས་དེར་ད། ཨ་ནི་ཅ་ལག་བླུགས་ན་ཨེ་འདྲ་ཞིག་བླུགས་དགོས་འདུག་ཨ་ནི་ངས་ཅ་ལག་པུ་ར་གཡུག་ཡིན་པ། འདི་ན་ཅ་ལག་ཡོད་ཡོད་ཚང་མ་གཡུག་ཡིན། འདི་སི་པེ་སི་སྟོང་པ་ཆགས་སོང་ར། ད་དེ་རིང་ང་ལས་ཀ་གཅིག་གོ་ཡག་པོ་ཚར་སོང་ར། ཨ་ནི་འདི་སྒང་ལ་པུ་ར་གཙང་མ་བཟོས། མོ་གོ་ཚང་མ་གཡུག་ཡིན་པ། ད་འདི་ནང་ད་ང་བཙོང་དང་གར་ལིག་དང་དེ་འདྲ་བཞག་གོ་རེད། འདི་གར་བེ་ཇི་བེག་བྱས། འདི་ཨ་ཊ་རེད། གཞན་པ་ཚང་མ་གཡུག་ཚར་ཡིན་པ། ཨ་ནི་ད་ད་ན་ཨ་སུ་ཁོང་ཚོ་ཀུ་ཝིས་ལ་སླེབས་འགྲོ་ཡོད་ལབ་སོང་། ཨ་ནི་ཇ་བོད་ཇ་བཟོས་ཚར་ཡིན། འདི་བློ་བཟང་ཨ་ཅག་གིས་པུ་རི་སྤྲད་སོང་། འདི་ཚ་པོ་བཟོས་ཡིན་ཅིག་ཇ་བོད་ཇ་བཟོས་ཚར་ཡིན་ར། ཨ་ནི་ད་ལྟ་འདི་ཆུ་ཅིག་བཙུགས་བཞག་ཡོད། ད་ང་འདི་ཅན་འདི་ལ་འདི་བཟོས་ཡིན་པ། ཁ་ལག་འདི་ད་ན་བྲེལ་ལ་དགོས་མ་རེད། ལྷོད་ལྷོད་ཅན་ཟ་གི་ར། ཆུ་བཙུགས་བཞག་ཡིན་པ། ག་ཅི་ལབ་ན། ངས་ག་ཅི་གེས་དེ་ཁ་ཅིག་བློ་བཟང་གིས་བཀྲུས་བྱས་ནས་ནང་ལོགས་ལ་པའིབ་ལ་ ཆུ་འདྲ་བོ་ཅིག་འཛུལ་ཡིན་ན་ཁ་ནས་གེས་ལས་སླ་པོ་འབར་གྱི་མི་འདུག་གས། འོ་ཅན་གེས་དེ་གཅིག་བསད་ཚར་ན་མི་འདུག་འབར་ཡ་ལ་དཔེ་དཀའ་ལས་འདུག་ར། འོ་ཅན་ངས་ཀྱི་ད་དེ་མ་བསད་པ་བྱས་མེ་ཆུང་ཆུང་བཏང་བྱས་ཆུ་ཅིག་བཙུགས་ནས་བཞག་བཞིན་པ། ང་རྗེས་ནས་ཡང་སྒུག་བསྡད་དགོས་མ་ར། ཐེངས་མ་གཅིག་བསད་ཚར་ན་མི་འདུག་སྐར་མ་50་དེ་འདྲ་མི་འདུག་འབར་ཡ་ལ་དཔེ་དཀའ་ལས་འདུག་འོ་ཅན་ངས་ད་བསད་མ་དགོས་པ་བྱས་མེ་ཆུང་ཆུང་བཏང་བྱས་ཆུ་དེ་བཙུགས་བཞིན་པ། ཨ་ནི་སྟོང་པ་མེད་པ་བྱས། ད་དེ་རིང་ང་ལས་ཀ་དེ་ཚོ་དཔེ་ཡག་པོ་ཚར་སོང་ར། ཕི་རིཇ་དེ་པོ་ར་ཕི་རིཇ་ག་ཅིག་དེ་ནང་ལོགས་ལ་ཅ་ལག་ཚ་ར་ཙུ་ར་ཡི་པོ་ར་གཙང་མ་བཟོས་ཡིན་པ། དེ་ནང་ལོགས་ལ་མ་དགོས་ཡ་པོ་ར་ཡོད། ད་སི་པེ་སི་དཔེ་མ་དགོས། ད་འདི་ན་ཚང་མ་ད་ང་ར་དགོས་ཡ་དགོས་ཡ་དེ་ཚོ་རེད། དེ་གཅིག་གཙང་མ་བཟོས། ཨ་ནི་དེ་ནང་ལོགས་ལ་བ་ལ་ཡོད་མཁན་དེ་གཙང་མ་བཟོས་ཡིན་ར། ཨ་ནི་དེ་པོ་ར་དེ་གང་ཚ་དེ་བ་ཞིག་དོ། དེ་ངས་ལག་པ་ག་དོ། དེ་དོ་དེ། དེ་པོ་ར་གཙང་མ་བཟོས་ཡིན་ར། ཨ་ནི་གཙང་མ་ཡག་པོ་ཆགས་སོང་། ཨ་ནི་བློ་བཟང་ད་ལྟ་ངས་ལོན་ཌི་སྐྱེལ་ག་བཏང་ཡིན་པ། ལོན་ཌི་ཅིག་སྐྱེལ། ཨ་ནི་འོ་མ་ཅིག་ཉོས་ཤིག་ལབ་ཡིན་པ། འོ་མ་ད་ཅི་ཞོགས་ཀས་ང་འོ་མ་ཇ་བེད་སྤྱོད་བཟོས་ཡིན་ད་ར། འོ་མ་ཏིས་མ་གཏོགས་མི་འདུག་ར། བློ་བཟང་ཨ་ཅག་རྩ་ནས་འོ་མ་ཏིས་སློང་ཡིན་པ། འདི་རེད། ཨ་ནི་ཉལ་ས་བཟོས་ཚར་ཡིན། ཉལ་ས་བཟོས་ཚར་ཡིན། ཝེ་ཀིའུམ་བཏང་དགོས་མེད། ཚང་མ་དང་པོ་བཏང་ཚར་རེད། པུ་ར་གཙང་མ་བཟོས་ཚར་ཡིན་དེ་དང་། པུ་ར་གཙང་མ་བཟོས་ཚར་ཡིན། ཨ་ནི་ལོན་ཌི་སྐྱེལ་ག་བཏང་ཚར་ཡིན་པ་བློ་བཟང་ལ། ད་འདི་ང་ཚོ་ག་ཅི་ད་ལྟ་པར་ད་བྱེད་པ་ནང་གི་པར་ད་དེ་སིལ་འགྲོ་བཞིན་འདུག་ཁ་ཚི་ངས་ལོ་གསར་ནས་ད་ནང་ནས་ཉོས་རེད། འདི་ཚང་མ་འདི་དང་དེ་ཚོ་ཚང་མ་དེ་ཚོ་ཡང་ངས་ག་རེ་བསམ་ལགས་པས། ཌྲ་ཡར་ལ་བཏང་ན་མི་འདུག་ཚ་དྲགས་ནས་ཁ་ཤས་དེ་མེ་ཚིག་འགྲོ་གི་འདུག་དེ་ཚོ་ནད་ལེན་འགྲོ་གི་རེད་འདུག་འོ་ཅི་ངས་དེ་ཚོ་ངེད་ཀྱི་ལག་པ་བཀྲུས་ནས་ཀ་མེད་ཡིན་པ། ཆུ་ལ་ད་ལྟ་དུང་མའི་ནང་ལ་ས་རབ་བླུགས་ནས་སྦངས་བཞག་ཡིན་པ། དེ་ཚོ་དྲེག་པ་ཞེ་དྲག་ཡོད་མ་རེད། ཐལ་ལ་འགྲོ་གི་རེད་མ། ཁ་ཚི་ལོ་གསར་ལ་བསྟན་རྒྱུ་རེད་བ། དེ་བཞིན་ངས་མདང་དགོང་པར་ད་ཚང་མ་བརྗེ་པོ་རྒྱག་ཡིན་པ། དེ་ཚོ་པ་ད་ཁ་ཚི་ཉི་མ་ལོ་གསར་ལ་བསྟན་རྒྱུ་རེད་བ། ད་ལོ་གཅིག་ལྷག་འགྲོ་ས་ར། ད་འོ་ཅི་ངས་དེ་ཚོ་དེ་བཞག་ལག་པ་གིས་བཀྲུས་ར། ཨ་ནི་ཕྱི་ལོགས་ལ་སྐམ་ཡ་ཡིན། ངས་པར་ད་ཚང་མ་བརྗེ་པོ་རྒྱག་ཡིན་པ། ནང་གི་པར་ད་ཚང་མ་བརྗེ་པོ་རྒྱག་ཡིན། འདི་པར་ད་དེ། འདི་པར་ད་དེ་ཚོ་ག་རེ་ཡིན་པ་ང་ལ་དེ་དོ། ཨ་ནི་འདི་པར་ད་དེ། དེ་ལ་གར། འདི་དེ་ལ་གར། འདི་དེ་ལ་གར། ཨ་ནི་འདི་པར་ད་དེ་གོ་ག་ཅི་པར་ད་དེ་བརྗེ་པོ་རྒྱག་ཡིན་པ། དེ། འདི་པར་ད་དེ་བརྗེ་པོ་རྒྱག་ཡིན། ཨ་ནི་འདི་པར་ད་དེ་བརྗེ་པོ་རྒྱག་ཡིན་པ། གོ་ག་ཅི་པར་ད་དེ། ཁ་ཚ། གིམ་བལ། ག་རེ་ཡིན་ལགས། ད་འདི་བྱས། ཨ་ནི་ཕ་གིའི་སྒོ་འདི་བྱས། ཨ་ནི་འདི་སྒོ་འདི་བྱས། པར་ད་གཅིག་པར། ཨ་ནི་གཅིག་ང་དེ་A4་བོལ་ག་ཅི། A4་བོལ་ག་ཅི་ལྟ་དེ་ཡ། ཨ་ནི་འདི་པར་ད་འདི་གཅིག་པར། འཇོག་ཚར་ར། ཀེམ་ར་དེ། དེ་བྱས་ཡར་ཤ། འདི་ནང་གི་པར་ད་ཞིག་འདུག་སྒོ་ག་ཅི་པར་ད་ཞིག་འདུག་འདི་བརྗེ་པོ་རྒྱག་ཡིན་ར། ཨ་ནི་ཕ་གི་ག་ཅི་པར་ད་དེ་ཚང་མ་བརྗེ་པོ་རྒྱག་འདི་ཐབ་ཚང་ག་ཅི་སྒོ་གཉིས་ཡོད་ར། གཅིག་འདི་ཡོད། གཅིག་པུ་གཅིག་ཡང་ང་པར་ད་གཅིག་གཉིས། ཨ་ནི་གསུམ་འདུག་ཨ་ཕ་གི་ལ། ཨ་ནི་འདི་གཅིག་འདུག་ཨ། ཨ་ནི་འདི་གཅིག་འདུག་ཨ། པར་ད་ཚང་མ་བརྗེ་པོ་རྒྱག་ཡིན་པ། ད་དུག་ལོག་ཚང་མ་བློ་བཟང་ལོན་ཌི་འཁྱེར་འགྲོ་སོང་། ད་འདི་ང་ལ་པར་ད་འདི་ལག་པ་བཀྲུས་ཡིན་ར། འོ་འདི་ལག་པ་བསམ་སོང་། ཨ་ནི་གསང་སྤྱོད་འཁྲུད་པ་ནི་གཙང་མ་ཡིན། སྐྱེ་ཚན་པས། ཨམ་ཆི་ཁོང་ཚོ་སངས་རྒྱས་གླིང་ག་འགྲོ་བསྡད་སོང་། བློ་བཟང་འོ་མ་ཉོ་འགྲོ་སླེབས་སོང་། ལོན་ཌི་འདི་སྐྱེལ་འོ་མ་འདི། འོ་ད་ཡིན་ཆོག་གི། ང་ཚོ་འོ་མ་ཏིས་འདོད་འདུག་ར། ཇ་བེད་སྤྱོད་བཏང་ས་མ་རེད། འོ་ཅི་ངས་ཨ་ཅག་ཟིན་ཏིས་སློང་ཡིན་པ། ཨ་ལོ་ངས་ད་ལྟ་རང་འདི་བྱས་མ་བསྡད་ཡིན་ར། ཨ་ནི་འོ་འགྲོ་བ་རེད། ཡ་ད་ད་ལྟ་ཁོང་ཚོ་སངས་རྒྱས་གླིང་ག་འགྲོ་བསྡད་ལ་སོང་། ཨ་ནི་ཁོང་ཚོ་ཚུར་སླེབས་ན་ཇ་བེད་སྤྱོད་གཏོང་ཏེས་བསྡད། ཨ་ནི་དེ་ནས་ང་ཚོ་ཁ་ལག་དེ་ཚོ་ཏེས་ལྷོད་ལྷོད་བྱས་ནས་བཟོས་ཡིན་པ། བྲེལ་བ་མི་འདུག་ཁོང་ཚོ་སླེབས་ནས་བྲེལ་བ་ཡོད་མ་ར། ཡ་ཡ་ངས་སྟོན་གྱི་འདུག་བྱེད་དགོས། ཆུ་བཙུགས་ཤོག་